ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ལམ་སང་ཁ་ལ་ཆུ་འཁོར་ས་དེ། ལ་ཕིང་འདི་ད་ལྟ་ལ་ཕིང་འདི་ད་ལྟ་གྲང་ཐུག་ལ་ཡི་འདུག་དེ། ལ་ཕིང་མ་རེད། ད་གྲང་ཐུག་འདྲ་བོ་བྱས། འདི་ལ་ཕིང་སྐམ་པོ་འདི་གཉིས་ང་ཧང་སང་འགྲོ་ཡོད་ར། རྣམ་པ་ཚོ། ད་ཐེངས་ཀྱི་ཉི་མའི་བརྙན་ཐུང་འདི་ལ་རྣམ་པ་ཚོ་ཚང་མ་སླེབས་ཐུབ་པ་དེ་ལ་ངེད་ཀྱིས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་ལ་ཕིང་གཅིག་གྲོགས་དང་། ཨ་མ་ཞུམ་པ་རེད། ཨ་མ་སེའོ། རྣམ་པ་ཚོ་ལ་ཕིང་དེ་འདྲའི་ཟ་ཡག་གི་འདོད་པ་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་ང་ཚོ་BTS་ར་ནང་ལོགས་ལ་ད་ལྟ་ལ་ཕིང་བཙོང་མཁན་ཡོད་རེད། རྣམ་པ་ཚོ་དེ་གཟིགས་པ་ཡིན་ན་ངས་དེ་ལ་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དང་ལ་ཕིང་ཁོ་རང་གི་གོང་ཚང་མ་ངས་དེ་བཞག་བཞག་ཡོད། དེ་སྔོན་ནས་ངས་ལ་ཕིང་ཅིག་བཟོས་སོང་། འོ་འདི་ལོགས་ཀ་རེད། དེ་རིང་དེ་ཨ་ནི་ལོགས་ཀ་རེད། ངའི་ཅོ་ཅོ་ཁོ་རང་ཚོ་གི་ལ་ཕིང་བཟོ་གོ་རེད། དེ་སྔོན་འདི་ལ་ཕིང་བ་ལྷར་དང་ཡང་མ་འཁྲུ་བ་ལས་ཞོ། ད་ལྟ་འདི་ཨ་ནི་ཨ་བུ་ཆོས་བཟང་ལ་ཕིང་སེན་ཊར། འོ་དེ་འདྲའི་འདྲ་བོ་ཅིག་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་དམིགས་བསལ་འདི་རེད་ཤག་ད་ཡང་གྲང་ཐུག་ལ་ཡོད་རེད་བ། གྲང་ཐུག་ཁོ་རང་གི་ནང་ལོགས་སྨན་སྣ་རིགས་དང་དེ་ཚོ་ཞིམ་མདོག་ཞིག་བླུགས་ཤག་འདི་ནང་ལོགས་ལ་ཁོ་ཚོས་འདི་བླུགས་ལ་ཅ་ན་ལེ་ར། ལགས་སོ། ཨ་ནི་ང་འདི་ཟ་ཡི་ཟ་ཡི་བྱས་བྱས། རྣམ་པ་ཚོ་ཚང་མ། གར་ལྟ་ངས་དེ་རིང་ག་རེ་སྟོན་དགོས་བསམ་སོང་ལབ་ན། ད་ངེད་ཀྱི་བརྙན་ཐུང་བཟོས་ནས་ད་ཕལ་ཆེར་ལོ་གཉིས་དང་ཕྱེད་ཀ། ལོ་གསུམ་མ་ཟིན་ཆགས་ཀྱི་ཡོད་རེད་ར། འདི་གི་ནང་ལོགས་ལ་ངེད་ཀྱི་ད་ལྟ་འགྱུར་བ་གི་རྣམ་པ་ཞིག་འདུག་ཅིག་གི་སྔས་མ་དང་པོ་འགོ་བཙུགས་དུས་སྐབས་སུ་ངའི་སྐད་ཆ་བཤད་སྟངས་ག་འདྲ་ཞིག་ཡོད་པ་དེ་ཞིག་དང་། ད་ལྟའི་ཆ་ལ་ང་སྐད་ཆ་བཤད་སྟངས་ག་འདྲ་འགྱུར་བ་ཡོད་པ་ཞིག་དང་། འདི་ངས་ཡང་སྟོན་ཡ་འདི་གལ་ཆེན་པོ་བསམ། གལ་ཆེན་པོ་འདུག་ར། ཅིག་མང་པོ་ཅིག་ལ་ཕན་ཐོགས་རེད། བརྙན་ཐུང་བཟོ་མཁན་དང་ག་རེ་ཡིན་ནའི་ཅིག་སོ་སོ་སོ་གི་འགྱུར་བ་འདི་ལ་ལྟ་བྱས་ན་ནི་མ་འོངས་པ་ད་དུང་འདི་ག་ལ་ཤུགས་རྒྱག་ཡ་གི་སོ་སོ་ཅིག་གི་ལམ་ཁ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། སོ་སོ་ངེད་ཀྱི་ད་ར། རྣམ་པ་ཚོ་སྔས་མ་ངེད་ཀྱི་སྐད་ཆ་བཤད་སྟངས་དང་པོ་དང་པོ་ངའི་སྐད་ཆ་བཤད་སྟངས་ཏིས་འདི་ཡོད་རེད། ཏིས་ཁ་ལ་བ་གདེང་ཚོད་འདི་འདི་གམ་མེད་སྐྱོ་འགྲོ་ཅིག་ཨ་ནི་ག་ལེ་གཅིག་བཤད་གཉིས་བཤད། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདི་ནང་ལ་གཟིགས་པ་ཡིན་ན། ཆེ་ནལ་ནང་ལ་གཟིགས་པ་ཡིན་ན། ཚོགས་པའི་ནང་ལོགས་ལ་བརྙན་ཐུང་300་མ་ཟིན་བཟོས། ད་300་མ་ཟིན་བཟོས་ནས་ཨ་ནི་ད་ལྟའི་ཆ་ལ་སྐད་ཆ་བཤད་སྟངས་རྣམ་པ་ཚོ་མདུན་ལ་འདུག་ཟིན་སྐད་ཆ་བཤད་ཅིག་ཡོད་རེད་བ། ཅིག་གི་གདེང་སྤོབས་མཐོ་པོའི་ངང་ནས་ཅིག་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། འདི་ཆ་ཚང་ཅིག་གི་དངོས་ནས་ཡོད་བཞག་རྒྱུ་དེ་འདྲའི་གལ་མ་རེད་རེད་བ། སོང་ཙང་གཅིག་གཉིས་སྐད་ཆ་བཤད། གཉིས་སྐད་ཆ་གསུམ་བཞི་ལྔ་དྲུག་མང་པོ་སྐད་ཆ་བཤད། འདི་ག་ལ་སྦྱང་གི་སྦྱང་གི་བྱས་ཡོད་རེད་བ། དེ་འདྲའི་ཆ་ནས་ཨ་ནི་ད་ལྟ་འདི་གམ་སླེབས་བཞག་རྒྱུ་རེད། སོང་ཙང་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་འོ་འདི་གཟིགས་རོགས་བྱེད་ལབ་ནས་ངས་འདུག་བྱས་ནས་སྟོན་ཡོད་རེད་བ། སྔས་མ་ངེད་ཀྱི་པར་རྙིང་པ་ཞིག་འདུག་རེད་བ། ང་ལ་སྔས་མ་སབ་སི་ཀ་རའི་བར་བདུན་ཡོད་དུས་སྐབས་སུ། ཚོགས་ཞུགས་པ་བདུན་ཡོད་དུས་སྐབས་སུ་ངས་འདུག་བྱས་ནས་ངེད་ཀྱི་གཅིག་བཟོས་རྒྱུ་རེད་ཤག་འོ་འདི་སྟོན་ཡོད་རེད་བ། མཉམ་དུ་ངས་སྔས་མ་ནས་བྱས་ནས་ད་ལྟའི་བར་དུ་འདུག་བྱས་ནས་ངས་འགྱུར་བ་བྱས་ཡོད་རེད་བ། འོ་འདི་སྟོན་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་འོ་འདི་གཟིགས། དེ་ཚེ་བར་ངེད་ཀྱིས་འདི་སྟོང་པ་བཟོ་དགོས་རེད་བ། ཨ་ནི་འདི་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་བསྐྱར་དུ་ངས་དེ་ལ་པར་བཞག་བཞག་ཡོད། འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་རྗེས་ཐུག་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ཚོའི་གི་ཆེ་ནལ་འདི་རྒྱལ་ཕ་པྲོ་ཌག་ཤན་ཆགས་བསྡད་ཡོད། རྣམ་པ་ཚོས་ཀྱི་ཨ་ནི་འདི་ང་ཚོའི་གི་བརྙན་ཐུང་འདི་ག་རེ་བླུགས་པ་དེ་ལ་རྒྱབ་སྐྱོར་སྤྲད་ཀྱི་འདོད་པ་བྱུང་བ་ཡོད་ན། བརྙན་ཐུང་འདི་དངོས་གནས་ཀྱི་ཏོག་ཙམ་ཕན་ཐོགས་པ་ཡིན་ན། ཨ་ནི་ཁོ་གི་ད་ལྟ་འདི་འོག་དེ་ལ་སབ་སི་ཀ་རའིབ་ལབ་ཡ་ཅིག་འདུག་བ། དམར་པོ་ཅིག་འདུག་བ། འོག་ལ་གྲུ་བཞི་གཅིག་གི་འགྲམ་ལ་སབ་སི་ཀ་རའིབ་ལབ་ཡ་བ་ཊན་ཅིག་འདུག་བ། འདི་མནན་ཡ་འདི་ནི་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་དེ་རིང་བརྙན་ཐུང་ཆུང་ཆུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ཚང་མ་ལ་བསྐྱར་དུ་སྤྲོ་ཁང་གཡག་ནང་ལོགས་ལ་འདུག་བྱས་ནས་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཡོད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། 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 ཨ་ནི་དེ་རིང་འདི། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་དགའ་བོ་བྱུང་སོང་། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་དེ་གཟའ་ཉི་མ་ཡིན་པ་སོང་ཙང་ད་ང་ཚོ་འདི་ནས་མར་ད་ལྟ་ཆུ་རྐྱལ་ས་ཞིག་འགྲོ་ས་ཡོད་རེད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་སློབ། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ལྟ་ཞོགས་ཀའི་ཆུ་ཚོད་9་པ་རེད་ཤག་ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཆུ་ཚོད་8་པ་རེད་ཤག་ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་6་པ་ལ་ཨ་ནི་འདུག་ལྡི་ལི་ལ་འབྱོར་སོང་། ཨོ་ད་ང་ཚོ་ད་ལྟ་དེ་ལྡི་ལི་གི་ད་ལྟ་ལྡི་ལི་ཧཊ་ལབ་ཡ་ཞིག་འདུག་འོ་འདི་ལ་སླེབས་ཡོད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ལྡི་ལི་ལ་ཉི་མ་གཉིས་པ་དེ་རེད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ཨོ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ང་ཚོ་ད་ལྟ་སྦིར་གྱི་ད་ཡོད་ནས་མེད་ནས་ད་ལྟ་ང་ཚོ་གི་གནམ་བྱ་ད་དེར་ག་ལ་ཡོད་ད་པེ་ར་གླའི་ཌིང་ཡོད། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་ད་ལྟ་ཆུ་ཚོད་6་དང་སྐར་མ་7་རེད་ཤག་ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཡོད། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་སྦིར་ལ་ཞོགས་ཀས་རང་འདུག་སེ་ནས་ལྡི་ལི་ནས་སྦིར་ལ་འདུག་སེ་འབྱོར་སོང་། མདེའུ་ཐང་པོ་ང་ནས། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཞོགས་པ་འདུག་སེ་ནས་སྐོར་ར་འགྲོ་འདོད་ཡོད། ཁ་སང་ངས་ད་ལྟ་རྣམ་པ་ཚོ་ཚང་མ་ལ་ད་ལྟ་འཕགས་པ་གཞུང་གི་སྐོར་ལམ་འདི་ངས་སྟོན་པ། ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བསྐྱར་དུ་ད་ལྟ་ང་ཚོའི་གི་བོད་པའི་བུད་མེད་ཀྱི་ལེ་ཚན་གསུམ་པ་དང་ལ་འདུག་སེ་ཕེབས་པ་དེ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ད་དེ་རིང་ང་ཚོ་འདི་གི་ལེ་ཚན་སོ་ད་དེ་རིང་གི་ལེ་ཚན་འདི་འདིར་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྗེས་མའི་ལེ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་འདི་ལྟ་ཚར་བ་ད། དེ། མཐོང་པོ་མཐོང་རྐྱང་བཟོས་ད་ཚ་བོ་པ་འགྲོ་སོ་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱས། རྣམ་པ་ཚོ་འདི་བརྙན་ཐུང་འདི་ནི་ཨ་ནི་ཅིག་གི་ངེད་ཀྱི་སྐད་ཆ་བཤད་སྟངས་དང་ཨ་ནི་ངེད་ཀྱི་ཅིག་བརྙན་ཐུང་བཟོ་དུས་སྐབས་སུ་ཅིག་འགྱུར་བ་འགྲོ་ཅིག་ག་འདྲས་མཐོང་སོང་ཁྱོད་རང་ཚོ་ངོས་ནས། ཨ་ནི་བོ་བ་ད་ལྟ་ཡི་གེ་བྲིས་ས་ཅིག་ཡོད་རེད། འོ་འདི་ལ་ཀོ་མེན་སེག་ཤན་ནང་ནས་ཡིན་གཅིག་མིན་གཅིག་ཨ་ནི་ཅིག་བྲིས་རོགས་བྱེད་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨོ་སྐར་མ་གཅིག་ཞུ་བ་སྐལ་བཟང་ད་ལྟ་རྣམ་པ་ཚོ་ད་ལྟ་གཅིག་སྐད་ཆ་གཅིག་ངས་དྲན་པ་བརྗེད་ཤག་ར་བ། རྣམ་པ་ཚོ་ད་ལྟ་འདི་ད་ལྟ་པྲོ་གྷ་ར་མིང་སྦྱང་མཁན་འདྲ་བོ་ཡོད་པ་ཡིན་ན་ལན་ད་ཅིག་གི་ཇ་བ་ལ་སོགས་པ་ད་ལྟ་འདི་འགོ་ཚུགས་མཁན་ཅིག་ཧ་གོ་ར། མོ་རང་ད་ལྟ་མོ་རང་གི་ཉེ་ཆར་རང་ད་ལྟ་བརྙན་ཐུང་ཅིག་གི་དེ་འདྲའི་འདྲ་བོ་ཅིག་བཟོས་འདུག་ཡུ་ཊུབ་གི་ཚོགས་པ་འདྲ་བོ་ཅིག་རྣམ་པ་ཚོ་མོ་ལ་རྣམ་པ་ཚོ་དེ་གཟིགས་པ་ཡིན་ན། པར་དེ་ངས་དེ་བཞག་བཞག་ཡོད། མོ་རང་གི་ཅིག་ཚོགས་པ་གི་ཅིག་དེ་ཆ་ཚང་དེ་བཞག་བཞག་ཡོད། རྣམ་པ་ཚོ་དེའི་སྒང་ལ་ཡང་དེང་སང་ནང་ལ་བསྡད་དེ་ཡོད་རོགས། ཡང་ཅིག་གི་གློག་ཀླད་ཀྱི་བརྒྱུད་ནས་ཅིག་སྦྱང་ཡ་འདྲ་བོ་དང་མོ་གི་ག་ལེ་ག་ལེ་དེ་འདྲ་བཟོ་ཡ་གི་འཆར་གཞི་འདུག་ང་ཚོ་ཕར་ཚུར་སྐད་ཆ་བྱུང་སོང་བ། ཨ་ནི་མོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་ངེད་ཀྱི་ལྟད་མོ་ལྟ་མཁན་ཚང་མ་ལོ་ལ་འབོད་སྐུལ་ཞུ་ཡ་ཡིན། མཉམ་དུ་ཨ་ནི་ཁ་སང་གི་ད་ལྟ་བརྙན་ཐུང་འདི་ལ་ཨ་ནི་མི་ཚང་མ་གི་ཧང་སང་ཡ་དགའ་བོ་བྱེད་ཤག་ཨ་ནི་མུ་མཐུད་ནས་ད་རྗེས་ནས་ཡང་ཅིག་གི་ཉི་མ་ཁ་ཤས་ཤིག་ནས་ཡང་ང་གཉིས་འགོ་ནས་བཟོ་ཡ་དེ་འདྲས་ཞིག་བཟོ་ཡ་གི་ཅིག་འཆར་གཞི་ཡོད། ད་རྣམ་པ་ཚོ་གཙོ་བོ་ཁྱེད་རང་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཅིག་གད་མོ་ཤོར་ཅིག་གི་སྐྱིད་པོ་བྱུང་བ་ཡིན་ན་ང་ཚོ་དེ་ཡིན་དེ་ཡིན་རོ། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འདི་མཚམས་བཞག་ཡ་ཡིན། ཚང་མ་ལ་ལྕགས་པོ་ཆེ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།